ཨོ་མ་ཁྲོས་མ་ཉམས་ལེན་པ་ཐམས་ཅད་རང་ག་ཨོ་མ་བགྲང་རྒྱུ་ཡན་ཆོག་མཁན་བགྲང་རྒྱུ་འོག་གི་བ་ལིང་བུ་ཡན་ནི་ཐུང་གི་ཁ་མར་ཡན་མཁན་པ་ཐམས་ཅད་རང་ཞིག་གི་ཡུ་ནི་ཕོམ་བུས་མཁན་ནི་ཌྲེས་བུས་མཁན་ཅོ་ཐ་བ་མང་གི་ཐམས་ཅད་རང་ག་དབང་ཆེན་མྱོང་པ་གཙང་གཙང་ཅ་མ་ཅིག་ཁྲོས་མ་ནག་མོ་གོ་དབང་ཕྱི་ལུགས་ཁེ་པོ་མྱོང་པ་གཙང་གཙང་ཅ་ནི་ཁ་མར་ག་དབང་ནི་བགྲང་རྒྱུ་གོས་དཀར་ག་དབང་ནི་སྒོམ་ཐག་ག་དབང་ཌ་རུ་ག་དབང་དྲིལ་བུ་ག་དབང་མྱོང་ཐ་བ་གཙང་གཙང་གི་ཁ་མོ་ཡན་ཡན་ཐ་བ་གི་ལ་མ་ཏོ། ནི་ཨོམ་ཕིས་ཀ་སོང་ངོ་བ་ཀི་ཨོམ་ཁྲོས་མ་ཚོགས་པ་བ་ཀ་ཡུ་ནི་ཕོམ་བུས་མཁན་དུ་ཌྲེས་ཏུར་གི་བ་ལ་ཨ་ནི་མིན་ཅ་བེ་ཨོ་ནི་ཐེ་རི་པ་རི་མང་གི་ཨོ་ཐ་ཁེ་པོ་ཡུ་ནི་ཕོམ་མང་གི་ཨོ་ཐ་ཁེ་པོ་ཁྲོས་མ་ཉམས་ལེན་པ་བ་ཀ་ནི་ཆེ་གི་ལ་རྩ་ཆུ་ལུགས་གི་ལ་ཨོ་ཐ་དེ་ཀི་ཨོ་ཐ་བུས་མཁན་ཡན་ཆོ་བ་གཙང་གཙང་ནི་ཨོམ་སྟོང་ཨ་ནི་འཛོམས་མ་ཅ་ནི་ཨོ་ཐ་དེ་ཀི་ནི་སོང་ངོ་སྟོང་དང་སྟབས་ཏུར་འཁོར་ཕུན་སུམ་ཚོགས་པ་ཨང་ཁེ་པོ། སོང་ངོ་སྟོང་དང་སྟབས་ཏུར་སྨོན་ལམ་བཏབ་པ་དང་སོང་ངོ་བརྒྱ་ཁ་བྱང་ལ་སྟབས་ཏུར་སྨོན་ལམ་བཏབ་པ་མ་འདྲ་ལ། སོང་ངོ་བརྒྱ་ཁ་བྱང་དང་སོང་ངོ་ཐུར་བཏབ་པ་སྨོན་ལམ་འདྲ་ལུ་རང་མ་འདྲ་ལ། ནི་ཧ་ཡ་ཨ་ནི་ལ་སོང་ངོ་སྟོང་ག་ནང་གི་ཧིང་གི་རང་ཨ་ནི་སྨོན་ལམ་བཏབ་མཁན་མང་པོ་བས་ཚེ་བང་གི་ལོ་ཨོམ་ཡེང་ནི་ཆོ་བ་བས་གི་ཉིབ་ལ་ཚེ་བང་གི་ལེགས་པོ་ཨ་ནི་བཏབ་པ་བས་ནི་ལེགས་པོ་བཏབ་པའི་ག་གང་ག་ནི་བྱིན་རླབས་འཇུག་ནི་ཨུ་བས་ག་གང་ག་ནི་སྨོན་ལམ་མ་བཏབ་མཁན་པ་རང་གི་ཉིབ་བྱིན་རླབས་འཇུག་ནི་ཞོར་ག་འཇུག་ནི་ཨུ་བས་ཨ་ནི་ཨོ་ནན་གསུང་ཅ། སྨོན་ལམ་ཆེན་པོ་ཨ་ནི་ཡིག་པའི་ཁེ་བ་རྒྱུ་མཚན་རང་འོ་ཐ་གི་བ་ལ་སྟབས་ཏུར་ཚོགས་པའི་ཁེ་བ་ཁེ་པོ། ནི་སྟོན་པ་ཕུན་སུམ་ཚོགས་པ་འཁོར་ཕུན་སུམ་ཚོགས་པ་བ་སྟབས་ཏུར་ཚོགས་པའི་ག་གང་ག་བྱིན་རླབས་ཆུ་ལུ་གཙོ་བོ་རང་འོ་ཐ་གི་བ་ལ་ནི་དཔེ་ཨ་ནི་ལ་ཨ་ཏིན་ཡབ་རིན་པོ་ཆེ་གི་གསུང་ཅ། ནི་ག་རི་ཐུར་ནང་ག་དེ་ཉིད་བུ་རང་ག་རི་ཟེ་མུ་ཐུར་ནང་ག་སོང་ངོ་ཕྱི་དེ་བ་དང་བཱས་ཐུར་ནང་ག་ནི་སོང་ངོ་ཁེ་ཐུར་སྟབས་ཏུར་དེ་བ་མ་འདྲ་ལ་ན་ཨ་ནི་གསུང་ཅ། ནི་དཔེ་ཨ་ནི་ལ་སོང་ངོ་ཕྱི་ག་ནང་ག་ག་རི་ཟེ་མུ་ཐུར་ནང་ག་སོང་ངོ་ཕྱི་ག་ནང་ག་ནི་ཐུར་གི་བུ་ནི་སྨོན་ལམ་མ་བཏབ་པ་ཨ་ནི་དཀོན་མཆོག་གསུམ་ག་སྨོན་ལམ་མ་བཏབ་པ་བར་ཆད་སེལ་བའི་ག་སྨོན་ལམ་མ་བཏབ་པ་ཨ་ནི་བདེན་ཐ་བ་ཧན་ཁེ་པོ་གི་ནི་ག་རི་ག་བར་ཆད་འཇུག་ཅ་ཨ་ནི། ནི་ཁང་དང་བཱས་བུས་མཁན་ཐུར་ག་ནང་ག་དེ་ཉིད་ལ་ཨོ་ཐ་ནང་ག་ཆོས་པ་ཐུར་ཉིག་ཚིང་ཐུར་གུ་དེ་ཧན་ཁེ་པོ་གི་བུ་ནི་བཱས་ནང་ག་ནུས་པའི་ག་གང་ག་སྨོན་ལམ་བཏབ་ནི་རྐྱེན་ངན་བར་ཆད་མ་བར་ཤོག་ན་ཨ་ནི་སྨོན་ལམ་བཏབ་གང་དེ་ལས་ག་གང་ག་ཐུར་ཉིག་ཚིར་གི་སྨོན་ལམ་བཏབ་གང་དེ་ལས་ག་གང་ག་ཨོ་ཞོར་ག་ནི་ཐམས་ཅད་རང་ག་བར་ཆད་སེལ་བའི་གི་ལ་ཨ་ནི་ཨོ་ནི་གསུང་ཅ། འོ་ཐ་ཨ་དེ་ཀེ་ནི་ཨའི་བ་ཀི་སོང་ངོ་ཁྲོས་མ་ཉམས་ལེན་པ་སྟོང་ཐུར་ཕང་ལྷག་གིན་ཐ་འཛོམས་མ་ཅ། འོ་ཐ་ཨ་དེ་ཀེ་ནི་འོ་ཐ་ནང་ཀེ་བུ་ནི་500་600་ཕང་གི་སྨོན་ལམ་ཐེར་པ་རེ་ལེགས་པོ་བཏབ་པ་བ་པེ་ནི་ལོ་ལེགས་པོ་བཏབ་པའི་ག་གང་ག་ཞོར་ག་ཨའི་བ་ཐམས་ཅད་རང་ནི་བྱིན་རླབས་འཇུག་པའི་གི་ལ།